ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ང་ཟླ་བ་དོན་གྲུབ། ང་རང་ཚོ་གི་འཛམ་བུ་གླིང་འདིའི་ནང་ལོགས་ལ་རྣལ་འབྱོར་པ་དང་གྲུབ་ཐོབ་ཧ་ཅང་གི་མང་པོ་བྱུང་ཡོད་རེད། རྒྱ་གར་འཕགས་པའི་ཡུལ་ལ་བསམ་བློ་བཏང་སོང་བ་ཡིན་ན་གྲུབ་ཐོབ་མང་པོ་ཅིག་བྱུང་ཡོད་རེད་དེ། ཡིན་ན་ཡང་ཡོངས་གྲགས་གྲུབ་ཐོབ་84ཅིག་ཆགས་བསྡད་ཀྱི་ཡོད་རེད། གྲུབ་ཐོབ་84གི་ནང་ལོགས་ནས་རྩ་ཆེ་ཤོས་དང་སྐད་གྲགས་ཆེ་ཤོས་དང་འགྲོ་དོན་ཆེ་ཤོས་དེ་སུ་རེད་ཞུས་པ་ཡིན་ན་གྲུབ་ཆེན་བི་རུ་པ་ཆགས་ཀྱི་ཡོད་རེད། དེ་སྔོན་ངེད་ཀྱིས་ཁྱེད་རྣམ་པ་ཚོ་ལ་ཞི་བྱེད་ཀྱི་བསྟན་པའི་བདག་པོ་ཕ་དམ་པ་སངས་རྒྱས་ཀྱི་ལོ་རྒྱུས་དང་རྣམ་ཐར་མདོར་བསྡུས་ཙམ་ཞིག་ཞུས་ཟིན་པ་ཡིན། ཁྱེད་རྣམ་པ་གིས་གཟིགས་མེད་པ་ཡིན་ན་ཅེ་ནལ་གྱི་ཐོག་ལ་ཡང་ཡོད་རེད། ད་དེ་རིང་ངེད་ཀྱིས་མདུན་ནས་མར་ཁྱེད་རྣམ་པ་ཚོ་ལ། ལམ་འབྲས་ཀྱི་བསྟན་པའི་བདག་པོ་ལམ་འབྲས་ཀྱི་འབྱུང་ཁུངས། ཡི་དམ་གཤིན་རྗེ་གཤེད་དང་ཡི་དམ་འཁོར་ལོ་བདེ་མཆོག་བསྒྲུབས་ནས་ཞལ་མངོན་སུམ་དུ་གཟིགས་ཡོད་པ་མ་ཟད། དེའི་སྒྲུབ་ཐབས་ཀྱང་དུ་མ་མཛད་པའི་སྒོ་ནས་སེམས་ཅན་མང་པོ་ཅིག་འཁོར་བ་ནས་སྐྱོབ་པར་མཛད་མཁན། ང་ཚོ་ནང་པ་ཙམ་མ་ཡིན་པ་ཕྱི་པ་གི་ཡང་རྣལ་འབྱོར་པ་དང་གྲུབ་ཐོབ་དང་སྐྱབས་ཡུལ་ཅིག་ལ་ཁས་ལེན་ས་དེ་འདྲ་གི་གྲུབ་ཆེན་དེ་སུ་རེད་ཞུས་པ་ཡིན་ན་གྲུབ་ཆེན་བི་རུ་པ་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་དེ་རིང་ངེད་ཀྱིས་མདུན་མར་ཁྱེད་རྣམ་པ་ཚོ་ལ། གྲུབ་ཆེན་བི་རུ་པ་གི་རྣམ་ཐར་དང་ལོ་རྒྱུས་མདོར་བསྡུས་ཙམ་ཅིག་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ཅེ་ནལ་ལ་གསར་པ་དང་སབ་སི་ཀ་རེབ་གནང་མེད་པ་ཡིན་ན་སབ་སི་ཀ་རེབ་དང་ལའིཀ་གནང་རོགས་ཅིག་ཞུ་ཡས་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། དུས་རབས་8པ་ནས་12ཀྱི་བར་ལ་རྒྱ་གར་འཕགས་པའི་ཡུལ་གྱི་ས་ཆ་མང་ཆེ་བ་ལ་པཱ་ལ་རྒྱལ་རྒྱུད་ཀྱིས་དབང་བསྒྱུར་བྱེད་པའི་སྐབས་སུ། དུས་རབས་9པ་ཡས་མས་དུ་བ་ལ་གྲུབ་ཆེན་བི་རུ་པ་ཁོང་རྒྱ་གར་ཤར་ཕྱོགས་ཀྱི་མངའ་སྡེ་ཏི་རུ་པུ་ར་ཕྱོགས་སུ་སྐུ་འཁྲུངས་པ་རེད། ལོ་རྒྱུས་ཁ་ཤས་ནང་ལོགས་ལ་གྲུབ་ཆེན་བི་རུ་པ་ཁོང་རྒྱལ་པོའི་གི་སྲས་ཡིན་པ་ཡང་གསུངས་ཡོད་རེད། ད་ཧིན་དུ་གི་ལོ་རྒྱུས་ནང་ལོགས་ལ་བསམ་བློ་སོང་བ་ཡིན་ན། ནབ་ནཱཐ་ཞེས་པའི་རྣམ་ཐར་འདིའི་ནང་ལོགས་ལ་གྲུབ་ཆེན་བི་རུ་པ་ཁོང་རྒྱ་གར་གྱི་མངའ་སྡེ་མ་ཧཱ་རཱཤ་ཏྲ་ནང་ལོགས་སྐུ་འཁྲུངས་པ་ཅིག་གསུངས་ཡོད་རེད། གྲུབ་ཆེན་བི་རུ་པ་ཁོང་དུས་རབས་9པ་ཡས་མས་དུ་བ་ལ་རྒྱལ་པོ་དེ་པཱ་ལ་གི་སྐབས་སུ་བྱུང་བ་དེའང་ཁུངས་དང་ལུང་དང་རྒྱུ་མཚན་མང་པོ་ཅིག་ཡོད་པའི་ནང་ལོགས་ནས་རྒྱུ་མཚན་གཅིག་ཞུས་པ་ཡིན་ན། དུས་རབས་20གི་འགོ་དུ་བ་ལ་བལ་ཡུལ་གྱི་རྒྱལ་པོའི་གི་དཔེ་མཛོད་ཁང་ནང་ལོགས་ནས་གསང་སྔགས་ཀྱི་བསྟན་བཅོས་ཅིག་རྙེད་པ་རེད། བསྟན་བཅོས་འདིའི་མཚན་ལ་ག་རེ་ཞུ་གི་ཡོད་རེད་ཟེར་ན། ཅཱརྱ་པད་ཞུ་གི་ཡོད་རེད། ཅཱརྱ་པད་ལ་བསམ་བློ་བཏང་སོང་བ་ཡིན་ན། གྲུབ་ཐོབ་དང་རྣལ་འབྱོར་པ་མང་པོ་ཅིག་གིས་གསུངས་བཞག་རྒྱུ་སྙན་ངག་དང་ཚིགས་བཅད་མང་པོ་ཅིག་ཕྱོགས་གཅིག་ཏུ་བསྡུས་བཞག་རྒྱུ་ཅིག་ཆགས་ཀྱི་ཡོད་རེད། ད་འདི་ལ་དཔྱད་པ་བྱེད་ཡོང་དུས་སྐབས་སུ། ལོ་རྒྱུས་སྨྲ་བ་རྣམས་ཀྱིས་དཔྱད་པ་བྱེད་ཡོང་དུས་སྐབས་སུ། ཅཱརྱ་པད་བསྟན་བཅོས་འདི་ཉིད་དེ་ནི་དུས་རབས་8པ་དང་9པ་ཡས་མས་དུ་བ་ལ་བྱུང་ཡིན་པ་ཅིག་ར་སྤྲོད་ཐུབ་པ་རེད། དེ་ལ་བརྟེན་ནས་ད་བསྟན་བཅོས་འདིའི་ནང་ལོགས་ལ། ཅཱརྱ་པད་འདིའི་ནང་ལོགས་ལ་ལེ་ཚན་མང་པོ་ཅིག་ཡོད་པའི་ནང་ལོགས་ནས་ལེ་ཚན་གསུམ་པ་འདི་རེད་བ། ཚིགས་བཅད་གསུམ་པ་འདི་གྲུབ་ཆེན་བི་རུ་པ་གིས་གསུངས་བཞག་རྒྱུ་ཅིག་ཆགས་ཀྱི་ཡོད་རེད། གྲུབ་ཆེན་བི་རུ་པ་ཁོང་བསླབ་པ་སློབ་གཉེར་བྱེད་ཡས་ཀྱི་ཆེད་དུ་སོམ་པུ་རི་གཙུག་ལག་ཁང་ལ་ཕེབས་པ་རེད། སོམ་པུ་རི་གཙུག་ལག་ཁང་ལ་ཕེབས་ནས་ཁོང་གིས་སློབ་དཔོན་བི་ན་ཡ་དེ་བ་མདུན་ནས་དགེ་སློང་གི་སྡོམ་པ་ཞུས་ནས་རབ་ཏུ་བྱུང་བ་རེད། ཕྱིས་སུ་ཁོང་སློབ་དཔོན་ཇ་ཡ་ཀིརྟི་ལ་བརྟེན་ནས་དེ་ནས་ཐོས་བསམ་སྒོམ་གསུམ་དང་བསླབ་པ་སློབ་གཉེར་གནང་ཡོང་དུས་སྐབས་སུ་རིག་པའི་གནས་ལྔ་ལ་མཁས་པ། ཕྱི་པ་དང་ནང་པ་གི་གཞུང་གཉིས་ཀ་ལ་མཁས་པའི་དེ་འདྲས་ཀྱི་པཎྜི་ཏ་ཆེན་པོ་ཅིག་ཆགས་པ་རེད། དེ་ནས་གྲུབ་ཆེན་བི་རུ་པ་ཁོང་སོམ་པུ་རི་ནས་བི་ཧར་གྱི་ཕྱོགས་སུ་གཙུག་ལག་ཁང་ཆེན་པོ་སྐད་གྲགས་ཆེན་པོ་དར་ཁྱབ་འགྲོ་དང་འགྲོ་བཞིན་པ་དཔལ་ནཱ་ལེནྡྲ་ལ་ཕེབས་པ་རེད། དེ་དུས་སྐབས་སུ་དཔལ་ནཱ་ལེནྡྲ་གི་མཁན་པོ་དེ་སློབ་དཔོན་དཔལ་ལྡན་ཆོས་སྐྱོང་ཆགས་བསྡད་ཡོད་རེད། དེ་ནས་ཁོང་སློབ་དཔོན་དཔལ་ལྡན་ཆོས་སྐྱོང་གི་མདུན་ནས་དབང་དང་ལུང་དང་མན་ངག་ཞུས་ནས། དེ་ནས་ཉིན་མོ་ལ་དེ་ནས་མདོ་ཡི་ཆོས་དེ་ཚོ་ཉམས་ལེན་བྱེད་བསྡད་ཡ་དང་། མཚན་མོ་ལ་དེ་ནས་གསང་སྔགས་ཀྱི་ཆོས་དེ་ཉམས་ལེན་བྱས་ནས་དེ་འདྲས་བྱས་ནས་ལོ་12ཀྱི་བར་དུ་བཞུགས་པ་རེད། གྲུབ་ཆེན་བི་རུ་པ་ཁོང་གིས་ཡི་དམ་འཁོར་ལོ་བདེ་མཆོག་ཙཀྲ་སམ་བྷ་ར་ལོ་12ཀྱི་བར་དུ་བསྒྲུབས་པ་རེད་དེ། ཡིན་ན་ཡང་ད་དུང་དངོས་གྲུབ་མ་རྙེད་ཡ་དང་། རྟགས་དང་མཚན་མ་མ་བྱུང་ཡ་དང་། རྨི་ལམ་ནང་ལོགས་ལ་ཡང་འདྲ་མིན་སྣ་ཚོགས་ཤར་བསྡད་ཡ་དེ་འདྲས་ཆགས་ཡོང་དུས་སྐབས་སུ། ད་འདི་ངན་པ་ཡིན་ས་རེད་དགོངས་ནས་ཁོང་གིས་ཁོང་ཁྲོ་གི་དབང་གིས་ཧ་ཅང་གི་ཁོང་ཁྲོ་ལངས་ནས། དེ་ནས་ཕྲེང་བ་འདི་ཆབ་ཁང་ནང་ལོགས་གཡུགས་བཞག་པ་རེད། གཡུགས་པ་མ་ཟད་ཁོང་གིས་དེ་ནས་ཡ་མེད་འཁྲབ་ནས་སྣང་བ་གང་ཤར་གང་བདེ་བདེ་བཞུགས་པ་རེད་ད། ད་དེ་དུས་སྐབས་སུ་ཉི་མ་དེ་ཡི་དགོང་མོ་ད་ག་རང་ལ་ཁོང་གི་རྨི་ལམ་ནང་ལོགས་ལ་རྡོ་རྗེ་རྣལ་འབྱོར་མ་ཕེབས་པ་རེད། རྡོ་རྗེ་རྣལ་འབྱོར་མ་གིས་ག་རེ་གསུངས་པ་རེད་ཟེར་ན། རིགས་ཀྱི་བུ། ཁྱོད་སེམས་པ་མ་སྐྱོ། ངེད་ཀྱིས་ཁྱོད་ལ་བྱིན་གྱིས་བརླབ་དགོས། ཁྱོད་ཀྱིས་དེ་ནས་གཡུགས་བཞག་རྒྱུ་གི་ཕྲེང་བ་དེ་ཡར་ལེན་ནས་དྲི་བཟང་གི་ཆུ་ཡིས་བཀྲུས་ནས་རྣམ་རྟོག་དང་མཚན་མ་ཐམས་ཅད་སྤོང་ནས་སྒྲུབ་པ་ཡང་དག་པ་གྱིས་ཤིག་ལབ་ནས་དེ་འདྲ་གསུངས་པ་རེད། གསུངས་ཡོང་དུས་སྐབས་སུ་དེ་ནས་གྲུབ་ཆེན་བི་རུ་པ་ཁོང་གཉིད་ལས་སངས་ནས། དེ་དུས་སྐབས་སུ་དེ་ནས་ཕྲེང་བ་འཚོལ་ཡོང་དུས་སྐབས་སུ་མ་རག་ནས་ཁོང་ཧ་ཅང་གི་འགྱོད་པ་ཤུགས་ཆེན་པོ་སྐྱེས་ནས། དེ་ནས་ཆབ་གསང་འདི་ནང་ལོགས་འགྲོ་ནས་དེ་ནས་ཁོང་གིས་ཕྲེང་བ་དེ་ཡར་ལེན། དྲི་བཟང་གི་ཆུ་ཡིས་བཀྲུས་ནས་སླར་ཡང་ཡི་དམ་འཁོར་ལོ་བདེ་མཆོག་བསྒྲུབས་པ་རེད། ད་བསྒྲུབས་ཡོང་དུས་སྐབས་སུ་ཉིན་མོ་དེ་ཡི་དགོང་མོ་ད་ག་རང་ལ་དེ་ནས་རྡོ་རྗེ་རྣལ་འབྱོར་མ་ཞལ་མངོན་སུམ་དུ་གཟིགས་ནས་དཀྱིལ་འཁོར་དུ་གྲུབ་ཆེན་བི་རུ་པ་ལ་དབང་བསྐུར་བ་རེད། དབང་བསྐུར་ནས་དེ་ནས་དེ་ཡི་ཕྱིས་སུ་དེ་ནས་ཡི་དམ་འཁོར་ལོ་བདེ་མཆོག་ཞལ་མངོན་སུམ་དུ་གཟིགས་པ་རེད། ད་ལོ་རྒྱུས་ཁ་ཤས་ནང་ལོགས་དེ་ཡི་སྐབས་སུ་ལམ་འབྲས་ཀྱི་ཡི་དམ། ཡི་དམ་ཧེ་བཛྲ་ཀྱེ་རྡོ་རྗེ་ཞལ་མངོན་སུམ་དུ་གཟིགས་པ་རེད་ལབ་ནས་དེ་འདྲས་ཡང་སླེབས་ཀྱི་འདུག་ད་གང་ལྟར་ཉིན་མོ་དེ་ཡི་དགོང་མོ་ད་ག་རང་ལ་དེ་ནས་གྲུབ་ཆེན་བི་རུ་པ་ཁོང་ས་དང་པོ་རབ་ཏུ་དགའ་བ་ཐོབ་པ་རེད། ཉིན་གཉིས་པའི་གི་དགོང་མོ་དེ་ལ་ས་གཉིས་པ་ཐོབ་པ་རེད། ད་དེ་འདྲས་བྱས་ནས་ཉིན་གསུམ་པ་དང་བཞི་པ་དང་ལྔ་པ་དང་དྲུག་པ་བྱས་ནས་ཉི་མ་དྲུག་པ་གི་དགོང་མོ་ད་ག་རང་ལ་དེ་ནས་ས་དྲུག་པ་ཐོབ་པ་རེད། གྲུབ་ཆེན་བི་རུ་པ་ཁོང་གསང་སྔགས་ཀྱི་ལམ་གྱི་ཐོག་ནས་ གྲུབ་པ་ཐོབ་པའི་རྣལ་འབྱོར་པ་ཅིག་ཆགས་ཡོང་དུས་སྐབས་སུ་དེ་དུས་སྐབས་སུ་དེ་ནས་དུས་དེ་ནས་བཟུང་གྲུབ་ཆེན་བི་རུ་པ་ཁོང་གི་ལུས་ངག་གི་སྤྱོད་པ་དང་གཤིས་ཀ་ལ་འགྱུར་བ་ཧ་ཅང་གི་ཆེན་པོ་ཐེབས་པ་རེད། ད་དེ་དུས་སྐབས་སུ་དཔལ་ནཱ་ལེནྡྲ་གི་དགེ་འདུན་ཁ་ཤས་ཀྱིས་གྲུབ་ཆེན་བི་རུ་པ་ཁོང་ཆང་འཐུང་བསྡད་པ་མཐོང་བ་རེད། ཁ་ཤས་ཀྱིས་དེ་ནས་ཕུག་རོན་བསད་ནས་ཤ་ཟ་བསྡད་པ་དེ་འདྲ་ཡང་མཐོང་བ་རེད། དེ་ནས་དགེ་འདུན་པ་ཁ་ཤས་ཀྱིས་སྒེའུ་ཁུང་ནས་ལྟ་ཡོང་དུས་ག་རེ་མཐོང་བ་རེད་ཟེར་ན་གྲྭ་ཤག་ནང་ལ་བུ་མོ་100་ཁྲིད་བསྡད་པ་དེ་འདྲ་ཡང་མཐོང་བ་རེད། ད་ཁ་ཤས་ཀྱིས་ག་རེ་ཟེར་ན་བུ་མོ་100་གི་ཚབ་ལ་མཆོད་མེ་100་སྤར་ཡོད་པ་དེ་འདྲ་ཡང་མཐོང་བ་རེད། ད་དེ་འདྲའི་མཐོང་ཡོང་དུས་སྐབས་སུ་གཏམ་ངན་པ་དེ་ཕྱོགས་བཞི་མཚམས་བརྒྱད་ལ་ཁྱབ་ནས། དེ་ནས་དཔལ་ནཱ་ལེནྡྲ་གི་དགེ་འདུན་པ་ཚང་མ་ཚུར་བསྡུས་ནས་གན་ཌི་བརྡུངས་ནས་རེད་བ། ཚུར་བསྡུས་ནས་གྲུབ་ཆེན་བི་རུ་པ་ཁོང་དཔལ་ནཱ་ལེནྡྲ་ནས་མར་གནས་དབྱུང་བཏང་བ་རེད། ད་དེ་དུས་སྐབས་སུ་གྲུབ་ཆེན་བི་རུ་པ་གིས་ག་རེ་གསུངས་པ་རེད་ཟེར་ན། ད་འདི་ང་རང་གི་སྤྱོད་པ་ངན་དྲགས་ནས་གཤིས་ཀ་ངན་དྲགས་ནས་ཡིན་ས་རེད་ལབ་ནས་འགྱོད་བཤགས་བྱས་ནས་ཁོང་གི་ཆོས་གོས་དང་ལྷུང་བཟེད་འདི་དེ་ནས་སྟོན་པའི་གི་སྐུ་མདུན་ལ་ཡར་ཕུལ་ནས་དཔལ་ནཱ་ལེནྡྲ་ནས་མར་ཐོན་པ་རེད། དེ་ནས་གྲུབ་ཆེན་བི་རུ་པ་ཁོང་དཔལ་ནཱ་ལེནྡྲ་ནས་ཕེབས་པའི་སྐབས་སུ་ལམ་ཁ་ལ་གཙང་པོ་ཆུ་མོ་གངྒཱ་ཐུག་པ་རེད། ཐུག་ཡོང་དུས་སྐབས་སུ་གྲུབ་ཆེན་བི་རུ་པ་གིས་ག་རེ་གསུངས་པ་རེད་ཟེར་ན། ང་མི་ཧ་ཅང་གི་གཤིས་ཀ་ངན་པ་ཅིག་ཡིན། ང་ད་ལྟ་སེམས་པ་སྐྱོ་བསྡད་ཡོད། མུཌ་ཨོཕ་ཆགས་བསྡད་ཡོད། ཁྱོད་ཀྱིས་ང་ལ་ལམ་ཁ་མ་བཀག་ནས་ལམ་ཁ་གཏོང་ཞིག་ལབ་ནས་དེ་འདྲས་གསུངས་པ་རེད། གསུངས་མ་ཐག་ཏུ་དེ་ནས་ཆུ་མོ་གངྒཱ་འདི་གཉིས་གཙང་པོ་འདི་གཉིས་བར་བཅད་ནས་དེ་ནས་མར་དེ་ནས་གྲུབ་ཆེན་བི་རུ་པ་ཁོང་གོམ་པ་སྤོས་ནས་གཙང་པོ་ཕ་རོལ་ཏུ་བརྒལ་བ་རེད། ད་འདི་གནས་སྟངས་འདི་གནས་ཚུལ་འདི་དེ་ནས་ཡུལ་མི་ཁ་ཤས་ཀྱིས་མཐོང་བ་དང་མཐོང་བ་མ་ཟད་དགེ་འདུན་པ་ཁ་ཤས་ཀྱིས་ཡང་མཐོང་ཡོང་དུས་སྐབས་སུ་ཁོང་ཚོ་གིས་ད་ག་རེ་ཟེར་ན། གྲུབ་ཆེན་བི་རུ་པ་ཁོང་དངོས་གནས་གྲུབ་ཐོབ་ཆེན་པོ་ཞིག་རེད་འདུག་སོ་སོ་སྐྱེ་བོ་མི་ཕལ་པ་ཅིག་ཡིན་ས་མ་རེད་དགོངས་ནས་ཁོང་ལ་འགྱོད་བཤགས་བྱས་ནས་དཔལ་ནཱ་ལེནྡྲ་ལ་གདན་འདྲེན་ཞུས་པ་རེད། གདན་འདྲེན་ཞུས་པ་རེད་དེ་ཡིན་ན་ཡང་གྲུབ་ཆེན་བི་རུ་པ་ཕེབས་ཡོང་མ་རེད། མ་ཕེབས་པ་ལ་བརྟེན་ནས་དེ་ནས་ཁོང་རྣམ་པ་གིས་གྲུབ་ཆེན་བི་རུ་པ་གི་ཞབས་ལ་འཇུས་ནས་ངུས་པ་རེད། ངུས་པ་མ་ཟད་ད་དུང་དེ་ནས་གྲུབ་ཆེན་ཁྱེད་ཀྱིས་དེ་ནས་ཆང་འཐུང་ཡ་དང་ཕུག་རོན་གྱི་བསད་ནས་ཤ་ཟ་ཡ་དེ་འདྲས་ག་རེ་བྱས་གནང་ཡིན་ལབ་ནས་དེ་འདྲས་ཞུས་པ་རེད། ཞུས་ཡོང་དུས་སྐབས་སུ་གྲུབ་ཆེན་བི་རུ་པ་གིས་ངེད་ཀྱིས་ཤ་ག་པར་ཟ་སོང་། ཕུག་རོན་ག་པར་བསད་སོང་ལབ་ནས་དེ་འདྲས་གསུངས་པ་རེད། གསུངས་མ་ཐག་ཏུ་དེ་ནས་དགེ་འདུན་པ་རྣམས་ཀྱིས་སྔར་དེ་ནས་ཕུག་རོན་ཤི་རྒྱུ་གི་དེ་ནས་གཤོག་པ་དང་དེ་ནས་རུས་པ་རྣམས་ཁྱེར་སླེབས་ནས་གྲུབ་ཆེན་བི་རུ་པ་ལ་ཡར་སྟོན་པ་རེད། སྟོན་ཡོང་དུས་སྐབས་སུ་གྲུབ་ཆེན་བི་རུ་པ་ཁོང་གིས་སེ་གོལ་ཅིག་བཏབ་ཡོང་དུས་སྐབས་སུ་དེ་ནས་སྔར་གྱི་གཤོག་དུམ་འདི་གཉིས་དེ་ནས་ཕུག་རོན་གྱི་ངོ་བོ་ལ་གྱུར་ནས་ཕུག་རོན་དེ་ཡང་ཧ་ཅང་གི་བཟང་པོ་ཧ་ཅང་གི་དེ་ནས་སྟོབས་ཆེན་པོ་ཅིག་ཆགས་ནས་ནམ་མཁའ་ལ་འཕུར་བ་དེ་ཁོང་ཚོ་ཚང་མ་གིས་མཐོང་བ་རེད། དེ་ནས་གྲུབ་ཆེན་བི་རུ་པ་ཁོང་ཝཱ་ར་ཎ་སི་གི་ཕྱོགས་སུ་ཕེབས་པ་རེད། ཝཱ་ར་ཎ་སི་གི་ཕྱོགས་སུ་ཕེབས་ནས་ཁོང་ཡུན་རིང་པོ་ཅིག་བཞུགས་ནས་མཚམས་རེ་ལ་ཁོང་ནགས་ཚལ་ཤིང་ནགས་ལ་སྒྲུབ་པ་ཉམས་ལེན་གནང་ཡ་དང་མཚམས་རེ་ལ་རྣལ་འབྱོར་པ་དང་གྲུབ་ཐོབ་ཀྱི་སྤྱོད་པའི་སྒོ་ནས་བཞུགས་པ་རེད། ད་དེ་དུས་སྐབས་སུ་ཝཱ་ར་ཎ་སི་གི་རྒྱལ་པོ་དེ་གོ་བིན་ད་ཅན་དྲ་ལ་ཆགས་ཀྱི་ཡོད་རེད། རྒྱལ་པོ་ཁོང་ལ་བསམ་བློ་བཏང་སོང་བ་ཡིན་ན་ཧིན་དུ་གི་རྣལ་འབྱོར་པ་དང་གྲུབ་ཐོབ་ལ་ཧ་ཅང་གི་དད་པ་ཆེན་པོ་ཡོད་པའི་གང་ཟག་ཅིག་ཆགས་ཀྱི་ཡོད་རེད། ཉི་མ་གཅིག་རྒྱལ་པོ་ཁོང་གིས་བློན་པོ་རྣམས་ལ་ག་རེ་བཀའ་གནང་བ་རེད་ཟེར་ན། གྲུབ་ཆེན་བི་རུ་པ་ཁོང་ཧིན་དུ་གི་གྲུབ་ཐོབ་རེད་འདུག་ནང་པའི་གྲུབ་ཐོབ་རེད་འདུག་ལབ་ནས་བརྟག་དཔྱད་བྱེད་ག་བཏང་བ་རེད། བློན་པོ་རྣམས་ཀྱིས་ད་རྒྱལ་པོ་གི་གསུང་གཞིར་བཟུང་བྱས་ནས་བརྟག་དཔྱད་བྱས་པ་རེད་དེ་ཡིན་ན་ཡང་རྩ་ནས་ཤེས་ཐུབ་ཡོད་མ་རེད། དེ་ནས་རྒྱལ་པོ་ཁོང་གིས་ག་རེ་གསུངས་པ་རེད་ཟེར་ན། ད་ང་རང་རང་གིས་བརྟག་དཔྱད་བྱེད་ཀྱི་ཡིན་གསུངས་ནས་གྲུབ་ཆེན་བི་རུ་པ་ཁོང་རྒྱལ་པོའི་ཕོ་བྲང་ནང་ལོགས་ལ་གདན་འདྲེན་ཞུས་རེད། གདན་འདྲེན་ཞུས་ནས་རྒྱལ་པོ་ཁོང་གིས་དྲི་བ་མང་པོ་ཅིག་དྲིས་པ་རེད་དེ་ཡིན་ན་ཡང་གྲུབ་ཆེན་བི་རུ་པ་གིས་ལན་ཅི་ཡང་མ་གསུངས་ནས་ངག་བཅད་ཀྱི་ཚུལ་དུ་བཞུགས་པ་རེད། ད་དེ་དུས་སྐབས་སུ་རྒྱལ་པོ་ཁོང་ཧ་ཅང་གི་ཁོང་ཁྲོ་ཤུགས་ཆེན་པོ་ལངས་ནས་ག་རེ་ལབ་པ་རེད་ཟེར་ན། ཁྱོད་ལ་ད་ལྷ་ཁྱབ་འཇུག་གི་ཁྱད་ཆོས་དང་ནུས་པ་སྤུ་ཙམ་ཡང་མི་འདུག་ཁྱོད་ཧིན་དུ་གི་རྣལ་འབྱོར་པ་ཅིག་ཡང་རེད་མི་འདུག་གྲུབ་ཐོབ་ཅིག་ཡང་རེད་མི་འདུག་ལབ་ནས་དེ་འདྲས་གསུངས་པ་རེད། གསུངས་ནས་བློན་པོ་རྣམས་ལ་ག་རེ་བཀའ་གནང་བ་རེད་ཟེར་ན། ཁོ་ཡི་ལག་པ་བསྡམས་ནས་གཙང་པོ་ནང་ལོགས་གཡུགས་ཤིག་ལབ་ནས་དེ་འདྲས་བཀའ་གནང་བ་རེད། བཀའ་གནང་བ་གཞིར་བཟུང་བྱས་ནས་བློན་པོ་རྣམས་ཀྱིས་གྲུབ་ཆེན་བི་རུ་པ་གི་ལག་པ་བསྡམས་དེ་ནས་གཙང་པོ་ནང་ལོགས་ལ་གཡུགས་པ་རེད། ད་བློན་པོ་རྣམས་གཡུགས་ནས་ཚུར་ལོག་པའི་སྐབས་སུ་གྲུབ་ཆེན་བི་རུ་པ་ཁོང་སླར་ཡང་རྒྱལ་བློན་རྣམས་ཀྱི་མདུན་ལ་ཤར་ཡོང་དུས་སྐབས་སུ། ཁོང་ཚོ་ཧང་སང་བ་རེད། ད་དུང་དེས་མ་ཟད་རྒྱལ་བློན་རྣམས་ཀྱིས་ས་དོང་གཏིང་རིང་པོ་ཅིག་བྲུས་ནས་དེའི་ནང་ལོགས་ལ་གྲུབ་ཆེན་བི་རུ་པ་སྦས་པ་རེད། སྦས་ན་ཡང་ད་དུང་སླར་ཡང་ཡར་ཤར་བ་རེད། ཕྱིས་སུ་ད་དུང་གྲུབ་ཆེན་བི་རུ་པ་ཁོང་ལ་གྲི་བཙུགས་ཡ་དང་སྟ་རེ་རྒྱག་ཡ་དེ་འདྲ་མང་པོ་ཅིག་བྱས་པ་རེད་དེ་ཡིན་ན་ཡང་གྲུབ་ཆེན་བི་རུ་པ་ལ་ཅི་ཡང་མ་ཆགས་པ་རེད། མཐའ་མ་ལ་རྒྱལ་བློན་རྣམས་ཀྱིས་དེ་ནས་ངོ་མཚར་ཤུགས་ཆེན་པོ་ཅིག་སྐྱེས་ནས་གྲུབ་ཆེན་བི་རུ་པ་ཁོང་ལ་དད་པ་བཅོས་མ་མ་ཡིན་པ་ཅིག་དད་པ་ཤུགས་ཆེན་པོ་ཅིག་སྐྱེས་པ་རེད། སྐྱེས་ནས་ད་གྲུབ་ཆེན་བི་རུ་པ་ཁོང་གིས་དེ་ནས་རྒྱལ་བློན་འཁོར་དང་བཅས་པ་གསང་སྔགས་ཀྱི་ལམ་ལ་བཀོད་པ་མ་ཟད་ཝཱ་ར་ཎ་སི་ལ་དེ་ནས་གསང་སྔགས་ཀྱི་བསྟན་པ་དེ་ཧ་ཅང་གི་ཤུགས་ཆེན་པོ་དར་ཁྱབ་གནང་བ་རེད། གྲུབ་ཆེན་བི་རུ་པ་ཁོང་གིས་གཤིན་རྗེ་གཤེད་སྒྲུབ་ཚུལ་ལ་བསམ་བློ་བཏང་སོང་བ་ཡིན་ན་ལོ་རྒྱུས་ཁ་ཤས་ནང་ལ་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། གྲུབ་ཆེན་བི་རུ་པ་ཁོང་ཉི་མ་གཅིག་དེ་བི་ཀོ་ཊ་ཞེས་པའི་ས་ཆ་ལ་ཕེབས་པའི་སྐབས་སུ་མུ་སྟེགས་པ་ཕྲ་མེན་མ་མང་པོ་ཅིག་གིས་ཁོང་ལ་བར་ཆད་བྱས་པ་དང་གནོད་སྐྱེལ་ཡོང་དུས་སྐབས་སུ་ཁོང་གླགས་མ་ཁེལ་ནས་ཨན་དྷར་པར་དེཤ་གི་ཕྱོགས་སུ་ཕེབས་པ་རེད། ཨན་དྷར་པར་དེཤ་གི་ནང་ལོགས་ལ་དེ་ནས་ལྷོ་ཕྱོགས་དཔལ་རི་གི་ཉེ་འགྲམ་ལ་ཁོང་གིས་སློབ་དཔོན་ཀླུ་ཡི་བྱང་ཆུབ་ཀྱི་མདུན་ནས་གཤིན་རྗེ་གཤེད་ཀྱི་དབང་དང་ལུང་མན་ངག་ཞུས་ནས་གཤིན་རྗེ་གཤེད་སྒྲུབ་ཡོང་དུས་སྐབས་སུ་གཤིན་རྗེ་གཤེད་ཞལ་མངོན་སུམ་དུ་གཟིགས་ནས་དེ་ནས་ཁོང་སླར་ཡང་དེ་བི་ཀོ་ཊ་ཕྱོགས་སུ་ཕེབས་ནས་ཁོང་དེ་ནས་མུ་སྟེགས་པ་ཕྲ་མེན་མ་ཚང་མ་ཚར་བཅད་པ་རེད། གྲུབ་ཆེན་བི་རུ་པ་ཁོང་ལ་བི་རུ་པ་ལབ་ནས་མཚན་ཐོགས་ཚུལ་ག་འདྲ་རེད་ཞུས་པ་ཡིན་ན། ཁོང་གི་མདོག་དེ་ཁ་དོག་དེ་ཧ་ཅང་གི་ནག་པོ་དང་། དེ་ནས་ཁོང་གི་ཞལ་རས་ལ་བསམ་བློ་བཏང་སོང་བ་ན་དཔེ་ཞེད་སྣང་ཚ་བོ་མདོག་ངན་པ་ཡོད་པ་སོང་ཙང་བི་རུབ་ལབ་ནས་མཚན་ཐོགས་པ་རེད། ད་རུབ་ལབ་ཡོང་དུས་སྐབས་སུ་གཟུགས་དང་། བི་རུབ་ལབ་ཡོང་དུས་སྐབས་སུ་དེ་ནས་མི་མཛེས་པ་དང་མདོག་ངན་པ་ཅིག་ལ་གོ་གི་ཡོད་རེད། ང་ཚོ་གི་ཨིན་ཇི་སྐད་དང་མ་སོང་ན་དེ་ནས་ཨག་ལི་ལབ་ཡ་དེ་ཆགས་བསྡད་ཀྱི་ཡོད་རེད། གྲུབ་ཆེན་བི་རུ་པ་ཁོང་གི་བཞུགས་སྟངས་ལ་བསམ་བློ་བཏང་སོང་བ་ཡིན་ན། ཕྱག་གཡོན་མའི་མཛུབ་མོ་དེ་ནམ་མཁའ་ལ་བཙུགས་བསྡད་ཡ་དང་། དེ་ནས་ཕྱག་གཡས་པ་ལ་ཐོད་པའམ་ཡང་མིན་ན་ཕོར་པ་ཅིག་ བསྣམས་བསྡད་ཡ་གི་དེ་འདྲའི་རྣམ་པ་ཅིག་ཡོད་རེད། ད་དེའི་ལོ་རྒྱུས་དེ་ཡང་ཧ་ཅང་གི་ཡ་མཚན་ཆེན་པོ་ཡོད་རེད། ལོ་རྒྱུས་དེ་ག་འདྲས་རེད་ཞུས་པ་ཡིན་ན། ཉི་མ་གཅིག་གྲུབ་ཆེན་བི་རུ་པ་ཁོང་རྒྱ་གར་ཤར་ཕྱོགས་ཨོ་རི་ས་ཕྱོགས་ལ་ཕེབས་རེད། ཨོ་རི་ས་ཕྱོགས་ལ་ཕེབས་ནས་ཆང་ཁང་ཅིག་ནང་ལོགས་ཕེབས་ནས་ཁོང་གིས་ཆང་བཙོང་མ་ལ་ཆང་སློང་བ་རེད། ཡིན་ན་ཡང་ཆང་བཙོང་མ་གིས་ག་རེ་ལབ་པ་རེད་ཟེར་ན། དང་པོ་ཆང་རིན་སྤྲད་དགོས་ཡོད། དེ་ནས་ཆང་བཙོང་གི་ཡིན་ལབ་པ་རེད། གྲུབ་ཆེན་བི་རུ་པ་ཁོང་གིས་དང་པོ་ངེད་ཀྱི་འདོད་པ་ལྟར་དུ་ཆང་སྤྲད་དང་། དེ་ནས་ངེད་ཀྱིས་ཆང་རིན་སྤྲད་དགོས་དེ་འདྲས་གསུངས་པ་རེད། ད་ཆང་བཙོང་མ་དེ་ཡང་རྩ་ནས་མ་ཉན་ནས་ཨུ་ཚུགས་རྒྱག་ཡོང་དུས་སྐབས་སུ་མཐའ་མ་ལ་གྲུབ་ཆེན་བི་རུ་པ་ཁོང་གིས་དེ་ནས་ཁང་པ་ཕྱི་ལོགས་ལ་ཐིག་ཅིག་འཐེན་པ་རེད། ཁང་པའི་གི་གྲིབ་ནག་དེ་ཐིག་དེའི་བར་དུ་ག་དུས་སླེབས་པ་ཡིན་ན། ཐིག་འདི་ལ་ག་དུས་ཐུག་པ་ཡིན་ན་དེ་དུས་ངེད་ཀྱིས་ཆང་རིན་སྤྲད་ཀྱི་ཡིན་ལབ་ནས་གྲུབ་ཆེན་བི་རུ་པ་གིས་དེ་འདྲས་གསུངས་པ་རེད། ད་གྲུབ་ཆེན་བི་རུ་པ་ཁོང་ཆང་མཆོད་ནས་དེ་འདྲས་བཞུགས་ཡོང་དུས་སྐབས་སུ་ཉི་མ་གསུམ་གྱི་བར་དུ་ད་ཉི་མ་རྩ་ནས་མ་ནུབ་ནས་དེ་འདྲས་བསྡད་ཡོང་དུས་སྐབས་སུ། ས་ཆ་དེ་ལ་བཞུགས་པའི་རྒྱལ་པོ་དང་བློན་པོ་དེ་ཚོ་ཡ་མཚན་ཆེན་པོ་སྐྱེས་ནས། ད་དེ་འདྲས་ཀྱི་རྫུ་འཕྲུལ་དེ་སུ་ཡིས་བྱས་པ་ཡིན་ན། སུ་ཡི་རྫུ་འཕྲུལ་ཡིན་ན་ལབ་ནས་དཔྱད་པ་བྱས་ཡོང་དུས་སྐབས་སུ་གྲུབ་ཆེན་བི་རུ་པ་གི་རྫུ་འཕྲུལ་ཡིན་པ་འདི་ཧ་གོ་བ་རེད། དེ་ནས་ཁོང་ཚང་མ་ཡ་གི་གྲུབ་ཆེན་བི་རུ་པ་འགྲམ་ལ་བཅར་ནས། དེ་ནས་ཁོང་ལ་ཕྱག་དང་མཆོད་པ་བྱས་ནས་འགྱོད་བཤགས་བྱས་ནས། ད་ཉི་མ་དེ་དེ་ནས་ནུབ་བཅུག་རོགས་བྱས་ལབ་ནས་དེ་འདྲས་ཡར་ཞུས་པ་མ་ཟད། ད་དུང་ཆང་རིན་དེ་ཡང་རྒྱལ་པོ་དང་བློན་པོ་རྣམས་ཀྱིས་གནང་བ་རེད། གྲུབ་ཆེན་བི་རུ་པ་ཁོང་གིས་རྡོ་རྗེ་རྣལ་འབྱོར་མ་ཞལ་མངོན་སུམ་དུ་གཟིགས་ནས། རྡོ་རྗེ་རྣལ་འབྱོར་མའི་གི་ལུང་བསྟན་གཞིར་བཟུང་བྱས་ནས་རྒྱ་གར་གྱི་ཕྱོགས་བཞི་མཚམས་བརྒྱད་ལ་གསང་སྔགས་ཀྱི་ཆོས་འདི་དར་སྤེལ་ཧ་ཅང་གི་ཤུགས་ཆེན་པོ་གནང་བ་རེད། དེ་དུས་སྐབས་སུ་ཁོང་གིས་གསང་སྔགས་ཀྱི་ལམ་གྱི་ཐོག་ནས་སེམས་ཅན་མང་པོ་ཅིག་འཁོར་བའི་སྡུག་བསྔལ་ལས་བསྐྱབས་པར་བྱས་ཡོད་རེད། ཁོང་གི་སློབ་མ་ལ་བསམ་བློ་བཏང་སོང་བ་ཡིན་ན་གྲངས་ལས་འདས་པ་ཡོད་རེད་དེ། ཡིན་ན་ཡང་ས་གསུམ་ལས་འགྲན་ཟླ་དང་བྲལ་བ་མཆོག་ཏུ་གྱུར་པ་རྣམ་པ་གཉིས་ཡོད་རེད། སུ་སུ་རེད་ཞུས་པ་ཡིན་ན། ཀྲིཤྣ་པ་དང་ཌོམ་བི་པ་ཆགས་ཀྱི་ཡོད་རེད། ཌོམ་བི་ཧེ་རུ་ཀ་ལ་བསམ་བློ་བཏང་སོང་བ་ཡིན་ན་གྲུབ་ཐོབ་84ནང་ལོགས་གཅིག་ཆགས་ཀྱི་ཡོད་རེད། ད་གྲུབ་ཆེན་བི་རུ་པ་ཁོང་གིས་ཁོང་རྣམ་པ་གཉིས་ལ་དེ་ནས་གསང་སྔགས་ཀྱི་ཆོས་ཟབ་མོ་འདི་གསུངས། ཁོང་རྣམ་པ་གཉིས་ཀྱིས་དེ་ནས་དྷརྨ་པཱ་ལ་གསུངས། དྷརྨ་པཱ་གིས་དེ་ནས་སུ་ལ་གསུངས་རེད་ཟེར་ན། ཨ་བ་དྷུ་ཏི་པ་ལ་གསུངས་པ་རེད། དེ་ནས་ཨ་བ་དྷུ་ཏི་པ་གིས་ག་ཡ་དྷ་ར་ལ་གསུངས་པ་རེད། ག་ཡ་དྷ་ར་ཁོང་ལ་བསམ་བློ་བཏང་སོང་བ་ཡིན་ན་བོད་ཁ་བ་གངས་ཅན་ལྗོངས་སུ་ཐེངས་གསུམ་ཕེབས་པ་རེད། དེ་ནས་ཁོང་གིས་འབྲོག་མི་ལོ་ཙཱ་བ་ལ་གསུངས་ནས་དེ་ནས་མར་ལ་དེ་ནས་བོད་ཁ་བ་གངས་ཅན་ལྗོངས་སུ་དེ་ནས་ལམ་འབྲས་འདི་ཐོག་མར་དར་སྤེལ་གནང་བ་རེད། གྲུབ་ཆེན་བི་རུ་པ་ཁོང་སྐུ་གཤེགས་ཚུལ་ལ་བསམ་བློ་བཏང་སོང་བ་ཡིན་ན་ལོ་རྒྱུས་ཐོག་ལ་དེ་ཙམ་གསལ་པོ་ཡོད་མ་རེད། ཁ་ཤས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན། གྲུབ་ཆེན་བི་རུ་པ་ཁོང་མཐའ་མ་ལ་རྡོ་ཡི་སྐུ་ཡི་ངོ་བོ་ལ་གྱུར་བ་རེད་ལབ་ནས་དེ་འདྲ་ཡང་གསུང་གི་ཡོད་རེད། ཁ་ཤས་ཀྱིས་ཁོང་རྡོ་ཡི་སྐུ་ལ་ཐིམ་པ་རེད་ལབ་ནས་དེ་འདྲ་ཡང་གསུང་གི་ཡོད་རེད། ད་གང་ལྟར་ཁོང་ག་འདྲས་སྐུ་གཤེགས་ཡོད་མེད་འདི་ད་ལྟ་ཡང་ལོ་རྒྱུས་ཐོག་ལ་གསལ་ཁ་ཅིག་ཡོད་མ་རེད། ད་འདི་ངེད་ཀྱི་ངོས་ནས་ཁྱེད་རྣམ་པ་ཚོ་ལ་གྲུབ་ཆེན་བི་རུ་པ་ཁོང་གི་རྣམ་ཐར་ལོ་རྒྱུས་མདོར་བསྡུས་ཙམ་ཞིག་ཞུས་པ་ཡིན། ཁོང་གི་མཛད་པ་འཕྲིན་ལས་དང་ཁོང་གི་རྫུ་འཕྲུལ་དང་ངོ་མཚར་ཆེ་བའི་རྟགས་འདི་ཧ་ཅང་གི་ཟབ་པོ་དང་རྒྱ་ཆེན་པོ་ཡོད་རེད་དེ། ཡིན་ན་ཡང་དེ་ལ་ཞུས་པ་ཡིན་ན་ཞུས་ཚར་ཡས་ཀྱི་ཡོད་མ་རེད། དེ་ཡིན་པ་སོང་ཙང་དེ་རིང་ངེད་ཀྱིས་མདོར་བསྡུས་ཙམ་ཞིག་ཞུས་པ་ཡིན། ཁྱེད་རྣམ་པ་གིས་དེ་ནས་བསམ་འཆར་དང་དགོངས་འཆར་ག་རེ་ཡོད་ན་ཡང་ཀོ་མེན་ཐོག་ལ་བྲིས་གནང་རོགས་བྱེད། དེ་ནས་ཅེ་ནལ་ལ་གསར་པ་ཡིན་ན་སབ་སི་ཀ་རེབ་དང་ལའིཀ་ངེས་པར་དུ་གནང་རོགས་བྱེད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ།